བྱང་ཐང་ལ་འགྲོ་ཡིན། བྱང་ཐང་ལ། Oh, look at this. ཅི་བདེ་ལེགས། ད་ང་ཚོ་དེ་བྱང་ཐང་སུམ་མདོ་ལ་འབྱོར་སོང་། མི་ཞིག་སླེབས་ཀྱི་ཟེར་མ་རེད་ད། ར་དང་ལུག་དེ་ཚོ། འོ་མ་ཅི། ར་འོ་མ་རེད། གཡག་འོ་མ་རེད། དེ་འགྲིག་ཅན་རེད་ད། ཆེས་ད་ར། མར་ཕེབས་འགྲམ་འགྲོ་གི་རེད་ལ། དེ་ལ་3500་ལ་ས། ཞིམ་པ་དེ་ལ། ཞིམ་པ་དེ་ལ། ཡག་པོ་ཞེ་པོ་བྱུང་སོང་། ར་ལུག་ཚེ་ཐར་བཏང་ཡ་ར་ནི། ཚ་གྲང་ག་རེ་ཡིན་ན་དེ་འདྲའི་འགྲོ་བསྡད་ཀྱི་ར། 3、4000་ད་ཐུབ། ར། ང་ཚོ་དེ། དེ་འདྲ་རེད་ཤག་ད་ང་ཚོ་དེ་ཇ་འཐུང་ས་ཅིག་སླེབས་སོང་། དེ་ཁམ་བུ་སྡོང་པོ། ཁམ་བུ་ད་ལྟ་བེད་མིན་མི་འདུག་སྔོ་མདོག་རེད་ཤག་ཡང་ཁམ་བུ་ཞིག་རྐུ་མ་རྒྱག་པ་བསམ་སོང་། ཡོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ལམ་ཁ་ཕྱེད་ཀ་སླེབས་བསྡད་ཡོད་ར། ང་ཚོ་དེ་རིང་ག་པར་འགྲོ་ཡིན་ལབ་ན། བྱང་ཐང་ལ་འགྲོ་ཡིན། བྱང་ཐང་ལ། བྱང་ཐང་ཉོན་མོ་དང་བྱང་ཐང་སུམ་མདོ་དང་། ད་མང་པོ་ཞིག་འདུག་ག་པར་སླེབས་སླེབས་ཤིག་འགྲོ་ཡིན་པ། རླུང་པོ་ཞེ་པོ་རྒྱག་འདུག་གོ། ཡ། ད་ང་ཚོ་དེ་ས་ཆ་དེ་མིང་གཅིག་ལ་སྟན་དེ་ངེས་མ་སོང་། ཆུ་མ་ཐང་། ཆུ་མ་ཐང་། ཨོ་ཁེ། ས་ཆ་ཆུ་མ་ཐང་ཟེར་ས་ཆ་དེ་སླེབས་སོང་། ད་དེ་ལ་ཡ་ཆུ་ཚན་འདུག་ཆུ་ཚན། ཨ་མ་གི། ཆུ་དེ་འདྲ་ཁོལ་ཡོང་འདུག་ཚ་བོ་ཞེ་པོ་ཡོད་ས་རེད་ད། ཚ་བོ་མིན་ད། དཔེ་ཚ་བོ་དེ། དཔེ་ཚ་བོ་དེ། ཤ་བ་གི་དགུན་ཆུ་སུམ། ཞེ་ཉོ་གོར་མི་འདུག་དེ་ད། ཨོ་དཔེ་ཚ་བོ་དེ། ཨ་མ་མ། དེ་རྒན་ལགས་ཡུ་ཊུབ་པར་ཡག་པོ་ཡོད་ས། ཨ་ག་ནས། ཁ་ཚེ། ཞོགས་པས། ཕ་ནི་པ་ཁང་པ་དུ་བ་ཅིག་བཀྲུ་ས་འགྲོ་བཞིན་ན། ཞིང་ད་སེམས་ད་རེད། ཆུ་བཀྲུ་ས། རླངས་པ་དེ་ཚོ་ཡ་དེ་ནུབ་ཡར་ཤ་མི་ཤི། ཆུ་རྒྱབ་ཐུབ་དེ་སེམས་ད་རེད། འོ་ད་གོང་བ་ད་ཟེར་ན་སྐར་མ་5་ན་ཚོད་ས། Oh, look at this. ད་ཆུ་ཚན་ལ་ཤུགས་ཤུགས་རྒྱས་སྟངས་ཤིག་མི་འདུག་ད་ང་ཚོ་ཉིན་གུང་ཞལ་ལག་དེ་མཆོད་ཡ་རེད་ཤག་དེ། བདེ་ལེགས། ད་ང་ཚོ་དེ་བྱང་ཐང་སུམ་མདོ་ལ་འབྱོར་སོང་། ད་ད་ནི་དེ་ལ་འགྲོ་ངོ་ཡག་པོ་རག་མ་སོང་། ད་བྱང་ཐང་ཡང་སུམ་མདོ་ཁ་ར་སྒང་རེད་ཅིག་ཅིག་ལ་ག་ལ་མི་འདས། ཨ་ནི། སོ་ལྷན་རྒྱས། ད་ང་ཚོ་དེ་བྱང་ཐང་སུམ་མདོ་ལ་འགྲོ་ང་རག་མ་སོང་། ཡང་སུམ་མདོ་ནས་ཡར་ཏོག་ཙམ་ཅིག་འགྲོ་འདུག་ཀི་ལོ་མི་ཊར་བཞི་ལྔ་ཞིག་ད་དེ་འགྲོ་ནས་ཀུན་གཟིགས་ཧོམ་སི་ཊེ་ལབ་ཞིག་འདུག་དེ་ལ་ཡང་བསྡད་ས་དེ་བས་ཅིག་ལྟ་འགྲོ་གི་ཡིན། ཨ་མོ་ད་བྱང་ཐང་ལ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ས་ར། ད་ག་འདྲ་འདུག་མི་ཆུ་ཞིག་རེད་མི་འདུག་དེ་འཐུང་རྒྱུ་དེ་ག་ནས་ཆུ་ཆེ་ཚ་ཞིག་ ད་བྱང་ཐང་དེ་རྐྱང་མཐོང་སོང་རྐྱང་། ད་ང་ཚོ་སུམ་མདོ་ནས་ག་རེ་ཡང་ས་ཆ་ཅིག་ལ། ད་དེ་ལ་ཡང་ར་ལུག་ཚེ་ཐར་ཐང་ལ་འགྲོ་ཡིན་པ། ཨ་མ་དེ་རིང་ང་ཚོ་འགྲོ་སྟངས་འདི་ཏོག་ཙམ་འཁྲུག་ཤག་ངས་འགྲོ་བཞག་ འགྲོ་རེད། ཕ་འགྲོ་རེད། ད་གོ། མུར་ད། ད་ལུག་ཚེ་ཐར་ཐང་ཟེར་ག་བ་རེད། ཕ་འགྲོ་རེད། མ། ངས་འགྲོ་དེ་ང་དེ་ཚིག་ཟིག་ཞུ། ཡོ་ཡོ་ཡོ། ད་ད་ཐུང་རེད། ནང་ན་ཡོད། ད་དུར་དུར་ཧྲུག་ད་བྱུང་། ད་ཚེ། ནང་པ་ཡོང་ནང་པ་ཡོང་། དེ་དུ་ཆུ་ཆུ་ཆུ་མོ་མི་འདུག་དེ་འདྲ་ཅིག་མ་ལུས་ཤང་མ་འགྲོ། ཡིན་པའི་ལུང་བར་སོང་རེད། ད་ལུག་དུ་བ་ཡོད་སོང་ཅི། དེ་ལས་གྲོགས་པོ་རེད་ལ། ཨ་ནི་ཡག་པོ་འདུག་ནི། བི་ཀིའུ་ལས་ས་རམ་ཅན། ནི་ཡག་པོ་རེད། ཡག་པོ་འདུག་བསམ་བཞིན། བསམ་པ་ནི། རིན་པོ་ཆེ་ཐུགས་ལ་ཡོད་ད་རང་ཕེབས་འདོད་དོ། དེ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨ་མའོ་ད་འབྲོག་ས་ཞུ་ལས་གོང་ཅོ་ཞུ་འགྲོ་འདུག་དང་སུམ་མདོ་ནས་བེད་ཆུ་མོ་ད་ག་རེ་སུམ་མདོ་གི་ཅིག་རེད་ས་འབྲོག་ས་གོང་ཅོ་སུམ། དགོང་དག་སུམ་ཞིག་སླེབས་ཀྱི་ཟེར་མ་ད་ར་དང་ལུག་དེ་ཚོ། གཡག་དང་དེ་ཚོ། ཡོ། བཀྲ་ཤིས་བདེ་ལེགས། ད་ཡིན་ན་ང་ཚོ་དེ་རིང་ས་ཆ་ཆུ་མོར་ས་མ་རེད་དེ། ཁ་ལ་སྟེ། བྱང་ཐང་། དཀར་ཆུང་། དཀར་ཆུང་འོ་དཀར་ཆུང་ར། དཀར་ཆུང་རེད་སོང་། བྱང་ཐང་དཀར་ཆུང་ལུང་པ་ལས་ད་ཆེ་རྒྱབ་ག་འདྲ་འདུག་ཚོར་བ། ད་བོད་སླེབས་ད་སྐྱིད་པོ་སྐྱིད་ཀྱང་སྐྱིད་པོ་སྐྱིད་ཀྱང་། སྐྱིད་པོ་སྐྱིད་ཀྱང་། སྐྱིད་ད་བ་ཞེས་ཞེས་ཁ་ཞིག་ད་རང་དེ་ད་ཡིན་ན། ཨ་རོ་ད་དེ་རིང་ང་ཚོ་ཚང་མ་གསར་པ་ར་ཚོད་ཅིག་སླེབས་ཤག་ནི། ཅིག་སླེབས་སོང་ད་བེད་ཁོ་ར་དུང་གུར་ན་ཉལ་ཞིག་ད། ཨ་ཁུ་འབྲོག་པའི་རྩ་ལ། ང་ཚོ་ཚང་མ་ཉལ་ཆས་འཁྱེར་ཡོད་མ་རེད། རིན་པོ་ཆེ་ཉལ་ཆས་འཁྱེར་ཡོད་པ། ཡོ་ད་ང་ཚོ་ད་རིང་དེ། ཁེ། ད་ང་ཚོ། བཀྲ་ཤིས་བདེ་ལེགས་ཨ་མ། ཕྱག་འཚལ་ཕྱག་འཚལ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ག་འདྲ་འདུག་བར། སྐྱོད་དེ། ཚོར་བ་ག་འདྲ་འདུག་ད། གུར་ནང་ལ། འབྲོག་ས། ཡ་ཡ། འབྲོག་ས། རིན་པོ་ཆེ་ག་འདྲ་འདུག་སྤྲོ་བོ་འདུག་སྤྲོ་བོ་བྱུང་སོང་། ད་ནི་འདུག་སྐྱིད་འདུག་ལན་ཆང་དང་། ནང་ལོགས་སྐྱུར་མོ་དེ་ར་ང་དགོས་ཁོས། མེ་དྲོད་བྱོས་ར། འབར་ནས་གཅིག་འགྲོ། ཁྱོད་ལ་ག་འདྲ་འདུག་ད། སྐྱིད་པོ་ཞེ་པོ་འདུག་རིན་པོ་ཆེ་སྟོན་ཟླ་འོ་ཞུ་བྱེད་ཀྱི་ཞལ་འདོན་དེ་ཚོ་གནང་བྱས། ད་ཨ་ཅེ་སྤུ་གུ་རྙིང་པ་བྲིས་སོ། ད་དེ་ཅི་ཅོག་འོ་མ་བསྐོལ་ཞིག་དེ། ཨའོ། འོ་མ་ཅི་ཅོག་ར་འོ་མ་རེད་གཡག་འོ་མ་རེད། འབྲི། འབྲི་འོ་མ་ཡོད་མ་རེད། འབྲི་འོ་མ་ཡོད་མ་རེད། ར་འོ་མ། ར་འོ་མ་རེད་ད། ཨོ་ཞིམ་ཉོ་ཧ། ལགས་སོ། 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 ད་རིང་ཡིན་ན། ཕྱིན་ཆད་ཤི། སྙིང་རྗེ། ད་ལའིཕ་ནི་མི་ཚེ་ནང་ངོ་ནས་ཉམས་མྱོང་དེ་རིང་ལས་ཡག་ས་རག་རག་གི་ཡིན་མ་རེད་ད། ཨ་ཁུ་འབྲུག་པའི་ནང་ལ། ཡ་ཨ་ཅག་ཨོ་དེ། འོ་མ་ཚ་བོ་ཚ་བོ་ནར་ད་ར་གོ་མ། ཨོ་ཉི་ཉི་ཉི་ཚེ་རིང་། མཉམ་པ་བྱོས། ཨོ་ཡ། མཉམ་པ་བྱོས། ཨོ་ཐུགས་རྗེ་ཆེ། དེ་བ་ད་འགྲིག་ས་ར་ཅག་ངེད་ལ། ཡ། ར་འོ་མ་ཤུགས་ཆེན་པོ་ཡོད་ན། ར་འོ་མ་རེད། ར་འོ་མ་རེད། ཐུགས་རྗེ་ཆེ། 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 ཨོ། འགྲིག་ད་འགྲིག་ཅན་རེད་ད། ཆེ་ད་ར་འོ་མ་པིའོར་རེད་ད་ད་དེ། ཨན་ཅེ་སམ། ག་འདྲ་ད་བྲོ་བ། ཞིམ་པོ་འདུག་འབྲོག་པའི་ལུང་པ་ལས་ཅི་དེ་ར་གོ་མ། ད་དེ་འོ་མ་ཁྱོན་ལྷད་མེད་རྒྱུ་རེད་ཟེར་ད་ར་གོ་མ། ཆུ་ཐིགས་པ་བྱས་ཡོད་མ་རེད་གསུངས། ད་ལན་དང་པོ་ཉིན་ཉུང་ཉུང་ཞིག་གཏོང་བ་ཅིག་ཡང་མང་པོ་ཞིག་ད་ཅིག་གྲོད་ཁོག་ན་ཅིག་ལ་ཅིག་ཤུགས་ཆེ་དྲགས་ནས། འདི་ལ་འབྲོག་པ་དུད་ཚང་ག་ཚོད་ཟེར་རེད། 30་ཟེར་རེད། ཨ་ནི། ཁ་སང་སྐུ་ངོ་སྲིད་སྐྱོང་དུ་ཕེབས་རེད། དེ་ཕེབས་མ་རེད། ཨ་ནི། དེ་འབྲོག་ཁྱི་འབྲོག་ཁྱི་དུ་དང་འབྲོག་ཁྱི། ཤོ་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 ཤོ། འབྲོག་ཁྱི། ཕེབས་ཤོག་ད་ཡིན་ན། ང་ཚོ་དེ། ད་དེའི་དཀྱིལ་དེ། དེ་ལ་འབྲོག་པའི་དུད་ཚང་30་ཟེར་བ་ཡིན་ནའི། རྩིས་པ་གི་ཐང་སྐྱོ་བ་དེ་གཅིག་པུ་མི་ཤི་མི་འདུག་ཆུ། ཁ་ཅི། མིང་ག་རེ། ཤ་བ་རིན་འཛིན། ལོ་ག་ཚོད། ལོ་ག་ཚོད་རེད། ལོ་ཧ་གོ་མི་འདུག་ལོ་3་རེད། 4་རེད། 5་རེད། 6་རེད། ད་ནི། འགྲོ་དུ་ད། ཨ་མ་མ། སྐྱིད་པོ་ཡོད་ད་ཅག་པ་དེ། དེ། ད་ཅག་ཨ་ཅག་ཁ་ཅི་ཡོད། ཤོ་གྲོགས་ཡོད། ཨ་མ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 ། ཤོ་གྲོགས་ཀྱི་རེད་ནས་ཤོ། ད་དེ་མར་སྟོན་གི་ར། ཨ། མ་རེད། བ་དེ་སྐྱིད་པོ་ཤོར་ཏེ། དེ་ཆར་པ་ཅིག་སླེབས་མ་ར་ཅག་ཐིགས་པ་རྒྱག་མ་རེད་ས་དཔེར་བ། དུས་སྟེང་སག་སག་རེད་ཤག་ད། ང་ཚོ་སྔོན་མ་བོད་ལྷོ་ཁ་འབྲོག་པ་དེ་འདྲ་ན་བཞུགས་ཉེ་ཚར་ད། དེ་ར་གི་འོ་མ་དེ་ར། མར་ཏོག་ཏོག་ཞིག་གཏོང་དགོས། མར་ཏོག་ཏོག་ཆུ་ཚོད་1་ལྷག་འགོར་གི་རེད། ཁ་ཤས་ཆུ་ཚོད་ཕྱེད་ཀ་འགོར་གི་རེད། ག་རེ་ཁྱད་པར་ཁྱད་པར་ག་རེ། འདི་ཞོ་འཁྱག་ན་འདི་ཆུ་ཚོད་1་ལྷག་འགོར་གི་རེད། ཞོ་ཡང་འདི་མ་འཁྱག་འདི་ཆགས་ན་ཡང་ཆུ་ཕྱེད་ཀ་ནང་ཐོན་གི་རེད། འདི་སྔོན་ལ་ག་བ། ངའི་ཕ་ཕྱོགས་སུ་མཚོ་ཆུང་མ་འདུག་ཨ། མཚོ་ཆུང་མ། ཕ་ཕྱོགས་སྐོར་ཚོགས་ཕྱོགས་འགྲོ་ས། ཨ་ལེ་ད་ཅི་ཧའོ་ཁྲ་ཚང་ཟེར་ཕ་ཕྱོགས་ཡང་མཚོ་ཆུང་ཡོད། འོ་དེ་ན་བསྡད་ཀྱི་རེད། དེ་ནས་ཚུར་ལ་ཡོང་གི་རེད། ཡང་ཕ་ཕྱོགས་ལ་ཟླ་བ་1་ལྷག་སྟེ་དེ་ནས་ཚུར་ལ་འོ་ཡང་ཨེ་ན་ལ་ཟླ་བ་1་ལྷག་སྟེ་རེད། ས་ཆ་རེ་ཟླ་བ་1་གཅིག་ཟེར་ཡང་ཡོད་འགྲོ། ཡང་དུ་རེ་འདི་རྩྭ་ཡག་པོ་འདི་ཡོད་ན་ཡང་ཟླ་བ་2་བསྡད་ཀྱི་རེད། ད་དགུན་ཁ། དགུན་ཁ་ཕ་ཕྱོགས་ཟེར་འགྲོ་ཡ། ཡང་ཞིམ་པ་ལ། ཕ་ཕྱོགས་སྐོར་ཚོགས་མཚོ་མོ་རི་འདུག་གི། མཚོ་མོ་རི་ཅིག་ཕ་ཕྱོགས་ཟེར་ལ་ཡང་འགྲོ། དགུན་ས་ཟེར་ཡང་འདི་ཁང་པ་འགྲོ་དང་འདྲ་རེད། ད་དགུན་ཁ་དེ་བས་གངས་དང་ནི། ལ། གངས་དང་གི་ར། ཨོ་གངས་དང་གི་རེད། ཨ་ནི་ར། གངས་བབས་ཀྱི་རེད། ཨ་ནི་ཡར་དེ་ར་ལུག་དེ་ཚོ་རྩྭ་དཀའ་ལས་ཁག་པོ་ཅིག་མ་རེད། ཁག་པོ་ཅིག་རེད་དགུན་ཁ། ཁོ་གངས་ཀྱིས་བཀག་བཞག་ར། ནོ། འོ་དེ་ཅིག་དཀའ་ལས་ཡིན་ནི་ཉི་མ་མང་པོ་འདི་བབས་ན་དཀའ་ལས་ཁག་པོ་རེད། དེ་ང་ཚོ་ཞིང་ཁ་གི་རྩྭ་འདི་དེ་ཅིག་རེད། དེའི་ནང་ལ་གཡོག་གཞན་པ་སྐྱེ་ཡོད་མ་རེད། ད་ཨ་ཅག་མགྱོགས་མགྱོགས་མགྱོགས་བཏང་གི་འདུག་ད། ད་ཨ་ཅག་མགྱོགས་མགྱོགས་བཏང་གི་འདུག་ད་མ་ཡག་པོ་ཆགས་ཡོད་ས་རེད། དེ་ནི་ཁ་དེ་ཁ་དེ་ནས་བྱུང་། གྲོགས་པོ་བྱེད་ཡ་ལས་སླ་པོ་རེད་ཅེ། ཨ་ཅག་ཡག་པོ་སྤྲོ་པོ་དེ། ག་འདྲ་སྤྲོ་པོ་འདུག་ཨོ་སི་དེ་བས། གྲོགས་པོ་བྱེད་ཡ་ལས་སླ་པོ་སེང་གེ་ནང་རང་བསྡད་བྱས་ཡིན་སྲིད། ད་དུ་བ་ལྷ་སར་དུ་བ་འབྲོག་པ་ལ། ཤོད་འགྲོ་ནི། ཁྱེད་རང་ཚོ་མ་དེ་ཡིན་དུས་ངས་མ་ཉན་བསྡད་པ་ཁྱེད་རང་ཚོ། ཁོ་ཆུ་ཚོད་1་འགྲོ་བ་ཞིག་ན་ཨོ་སི་ཀ་ལ་ཡོད་ས་ད། དངོས་གནས་ལག་པ་ན་ཟེར་ད། འདི་ཆུ་ཚོད་1་སྤྲོ་བ་ལ་ད་ཆུ་ཚོད་1་ཆགས་སོང་། རེད། ཆུ་ཚོད་1་སྤྲོ། ཞོ་འདི་འཁྱག་པོ་ཆགས་ན་ཡང་ཆུ་ཚོད་1་ཕྱེད་ཀ་སོང་། ཞོ་འདི་དྲོ་པོ་འདི་ཧྲོག་ར། དེ་ཧྲོག་དུས་ད་དེ་ཆུ་ཚོད་ཕྱེད་ཀ་མ་ནི་འགོར་གི་མ་རེད། ཨ་ལེ། ལན་ཐོན། ད་ཚར་རེད། ད་ཚར། ད་བཞག་གོ་ཡང་ཤུགས་ཆེ་ད། ཡ་ད་ཁོ་ན་ཚོ་དེ་ཆུ་ར། ཆུ་ར་ད་འོ་ད། ཆུ་ར་སོས་པ་སོས་པ། ཨོ་ར་གི་ཆུ་ར། ལ་ར་གི་ཆུ་ར། ཨན་ཅི་སིམ། རྡོག་རྡོག་ཆུང་ཆུང་ཞིག་གནང་ད། ལགས་སོ། བཀའ་དྲིན་ཆེ། ཨོ། ཁོ་ཚེར་ར། ཚེར་ཚེར་ལོ་པ་སྐམ་ན་ཤོར་ཞིག་རེད། ཨ་ཅེ་ཚེར། ཁོང་ཚོ་ཆུ་ར་མང་པོ་བཏབ་འདུག་དེ། ལོ་ལོ་པ་མར་འདུག་ག་ཚེར་ལོ་པར། རེད་བ་ད་ཚེར་གཅིག་པ་རེད་བ་ར། ད་ལུག་མགྱོགས་པོ་ལྷས་ར་ལ་ཕབ་ཡོང་རོགས་གྱིས། ང་ཚོ་ལུག་ཁ་ཤས་ཚེ་ཐར་བཏང་ཡོང་ནས་ནི་ལོག་འགྲོ་ཡིན། ད་དགོང་དག་དུ་བ་བསྡད་ཐུབ་ས་མ་རེད། གྲང་མོ་འདུག་ཁོང་ཚོ་ཉལ་ཆས་མང་པོ་མེད་ལབ་སོང་། ད་ང་ཚོ་མར་ལོག་ཡ་བྱས་པ་ཡིན། ཨོ་དེ། ཆུ་ར་དེ་ཚོ་ཨ་ཅག་ཁྱེད་རང་ཚོ་དེ་ལ་བེད་སྤྱོད་གཏོང་དགོས་རེད་ཡང་བཙོང་དགོས་རེད། འདས་མ་སོང་རེད། ད་ཨ་བོ་ར་བོ་ལོས་ད་དེ། ཚེ་ཐར་རེད། ཨོ་ཁོ་ཚེ་ཐར་བཏང་རྒྱུ། 113། ཨ་མ་མ་མ། ཨོ། ཨ་མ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 ། ཨ་ནི་དགུན་ཁ་དུ་བ་ཁ་ལག་སྤྲད་དུས་དེ་དཀའ་ལས་མི་འདུག་དཀའ་ལས་ཡོད་ར། ཁོ་རང་གི་སྤུ་ཟུར་ཅིག་ཡོད་རེད། དེ་ལས་ན་དེ་སྤུ་ཟུར་དེ་ཁོ་རང་ཁ་ལག་ལ་བཏང་ཡ་རེད། ཕ་གི་ང་རང་ཕྲུ་གུ་བཏང་ཡ་རེད། དེ་རེད་དེ་བཏང་ཡ་རེད། རེད་རེད་རེད། ཚེ་ར་མང་པོ་ཡོད་ང་། རེད། ཨ་འདི་དཔེ་གོ་ད་ནི། ཚེ་ཐར་བཏང་རེད་དེ། Oh my gosh. ཤ་ཚ། ཁྱེད་ཀྱི་ཕ། དོ་ལེ་བ་ཇི་མ། ཁྱེད་ཇི་མ་ཐུག་ག་ཤོག་ཚེ་ཐར་བཏང་རེད་དེ། དེ་ཚེ་ཐར་བཏང་། ད་ལྟ་ཟླ་བ་ག་ཚོད་ཟིན་ན། ཉི་མ་བདུན། ཨོ། ཉི་མ་དུས་ལ་མ་འགྲོ་མ་རེད། ཨོ། ཚེ་ཐར་ཅིག་ཕེབས་ད་རེད། ཧེ་དུ། ཏལ་ཏལ་ཏེ། དེ་ཚེ་ཐར་རེད། Oh my god. ཁྱོད་ཆུང་ཆུང་ཞུ་ར་ད། ཡ་ཁྱེད་རང་མཉམ་ཞུ་མཉམ་ཞུ་པར་རྒྱོབ། ཡ་ཡ། སྙིང་ཆུང་འདུག་གོ་སན་ཏྲ་བྲའུན། ད་ཁོ་གཉིས་བེ་བི་ཆུང་ཆུང་རེ་རེ་ཚེ་ཐར་བཏང་འདུག་དེ། སྙིང་རྗེ་སྙིང་རྗེ་ཕོར་དུ་བུ་མོ་བུ་རེ་བུ་མོ། བུ་རེ་བུ་མོ་རེ། འདི། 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 ཨོ་རེད་ཤག་སྲོག་སྐོར་མི་འདུག་འདི་ང་ཚོ་འདིར་དཀའ་ལས་རྒྱག་དགོས་ད་ཚེ་ཐར་འདི་གི་དེ། ཚེ་ཐར་དེ་ཡིན་ད་ཚེ་ཐར་དཔེ་ཡག་པོ་རེད། སེམས་ཅན་ཁོང་དང་ང་ཚོ་གི་དཀའ་ལས་ཆག་དང་ཁོ་ནི་ཡག་པོ་མ་དེ་ཁོ་སོ་མེད་རྩ་ཟ་ཡ་ཡོད་མེད། ད་ལྟ་ཅོ་ཅི་ཁང་འདི་ཉོ་ནི་དཔེ་ཅུང་མ་བཏང་རོགས་དེ་ཚེ་ཐར་རོགས་ཁོ་ཅུང་མ་ནི་ཁོ་ཚེ་ཐར་བཏང་ཡོད། ད་ཁོ་ང་ཚོ་གི་ར་ཅོ་ནི་ཨི་ད་ཆེན་མོ་ཆགས་ཆགས་ན་ང་ཚོ་གི་འདི་རྟགས་རྒྱབ་གི་རེད་དེ། ཨ་ནི། འདི་ནོར་ཡ་དེ་འདུག་གི་ཅིག་པ་ར་ཁ་ཅིག་ཉག་ཤག་དོ་ཤེས་མ་ན་ང་ཚོ་འདི་ནོར་ཉེ་ཡོད་ཡ། རེད་རེད་རེད་རེད། དེ་ནི་ཉེན་ཁ་ཡོད་ར། ཤེས་ཚ། ཝེ། ཁོ་མི་ལ་ཇག་ཡོད་རེད་དེ། དེ་ནང་ལ་ཟོས་འགྲོ། ཁོ་དེ་ར་ཅོ་སྐྱེ་ཡ་ཞིག་ཁོ་དེ། ར་ཅོ་སྐྱེ་ཡ་ཞིག་གི་མགྱོགས་པོ། ཨོ་ད་ཁོ་གཉིས། ཤེས་ད། ཤེས་ད་ཀུ་ཅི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 ་ཀ་ཚེ་ཐར་ཚེ་ཐར། ཤ། ཡ། ཨོ་ཡ། ཨུ་ཧུ། ང་ཁོ་ཚེ་ཐར་བཏང་ཡིན་ད། ང་ཁོ་ཚེ་ཐར་བཏང་ཡིན་གྱི། ཤི་པེ་པེ་ཁྱི་ཚེ་ཐར་བཏང་ཡིན་ད་ང་། ཨེ་ཙི་ཧེ་ཙི་ཧེ་ཙི། ག་རེ་སྐད་རྒྱག་འདུག་ཁྱི། ང་ར་ཆུང་ཁྱི་ཚེ་ཐར་བཏང་ཡིན། ང་ར་ཚ་གཉིས་ཚེ་ཐར་བཏང་ཡིན་པ་གཅིག་ཁོ་ཚེ་ཐར་བཏང་ཡིན་པ། པེ་པེ་ཆུང་ཆུང་དེ། ཡིན་ཚེ་རིང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཡིན། ཨོ། ཡ། ད་ང་ར་ལུག་གཉིས་ཚེ་ཐར་བཏང་ཡིན་པ། གཅིག་ད་འདི་པེ་པེ་འདི་ཆེ། གཅིག་གཅིག་ནག་ཁྲ་དེ་ལ་ག་གི་ན་ཧ་མ་སོང་། གཅིག་ཚེ་ཐར་བཏང་ཡིན་འདི། ཤ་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 ཤ། ཧུ་ཧུ་ད་ར་ལུག་ཧུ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 ། ད་ལྟ་དེ་ས་ཆ་དེ་ག་རེ་ས་ཆ་ཡོད། ཨོ་ད་ད་རིང་ང་ཚོ་དེ་སླེབས་ནས་ད་རང་ཞོགས་ཀ་ཚུར་ཐོན་བྱས་ནི་ད་ར་ཆུང་ཀ་རུ་ར། རེད་རེད། མིང་དེ་ར་ཆུང་ཀ་རུ་ལ་འདུག་འབྲོག་སར་དུ་སླེབས་སོང་། ད་ད་ལྟ་ཆུ་ཚོད་དགོང་དག་ཆུ་ཚོད་6་པ་ཡོད་འགྲོ་འདུག་ར། ང་ཚོ་ད་གིན་ནས་སླེབས་པ་ར་ལུག་ཚུར་ལྷས་ལ་མ་བརྒྱབ་པ་འདུག་འདུག་སྒུག་བསྡད་ཡིན། ད་ར་ལུག་ཁ་ཤས་ཤིག་ང་ཚོ་ཚེ་ཐར་བཏང་ཡ་བྱས་ནི། ད་ཁྱོན་བསྡོམས་ར་ལུག་10་དེ་འདྲ་འདྲ་བོ་ཆགས་སོང་། ངས་གཉིས་བྱས། རིན་པོ་ཆེ་གཉིས། ཨ་ནི་ཨ་ནེ་གི་གཉིས་བྱས། ཨ་ནི་ད་དུང་ཁོ་གཉིས་ཀྱི་གཉིས་བྱས། ཆོས་སྐྱབས་ཁོ་གཉིས་ད་ཁྱོན་བསྡོམས་10་འདྲ་བོ་ཞིག་ད་ཚེ་ཐར་བཏང་ཡ་རག་སོང་། སྤྱིར་བཏང་ཚེ་ཐར་བཏང་ཡ་ད་མང་པོ་འདུག་སྟེ། ད་ང་ཚོ་ཨ་ལས་ད་ལྟའི་ཐོབ་རྒྱག་ག་རྒྱ་ཞིག་བ་འབྱོར་སོང་ཨ། དེ་བྱས་ནས་ད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་འདུག་སེ་ང་ཚོ་ར་ལུག་10་ཅིག་ད་རེས་འདུག་ཚེ་ཐར་བཏང་ཡ་གི་གོ་སྐབས་བྱུང་སོང་། ཨོ་ན་ཆུང་གི་ར་དེ། ན་ཆུང་ར་ཚེ་ཐར་དེ། ན་ཆུང་ར་ཁྲེབ་ཏོ་ཁྲེབ་ཏོ་རེད་བྱས་དེ། གླ་འཁོར་གྱིན་ད་གོ། ཨོ། བྱེ་མ་ཐུག་ག་ལེ་བ་ལ་ད་དེ། བྱེ་མ་ཐུག་ག་ཡོང་གོ་ཨ། མཉམ་པོ་ཁྱེར་ནས། མཉམ་པོ་ཁྱེར་འོང་ལ། ཅུ་ཅོ་ལ་ཁ་བའང་འདྲ་བཞག་ན་བྱེ་མ་ཆེན་པོ་ཆགས་རེད་པར་བཏང་ཡོང་ལ། ཨོ། ན་ཆུང་ར་ཁ་བའང་འདྲ་བཞག་ད་ད་རེད། ངས་གཅིག་དེ་ཕ་ནི་བར་དུ་ཁྲ་ཁྲ་གཅིག་དེ། ཁྲ་ཁྲ་ཆེན་པོ་དེ་གོང་ཆེ་དེ་དེ་གོང་ཁྱེར་དུ། ག་ཚོད་རེད་དེ་ལ། དེ་ལ་3500་ལ་ཟ། ཞིམ་པ་དེ་ལ། ཞིམ་པ་དེ་ལ། 4000་ས་གཅིག་ཟ། གར་གར་ཁྱེར་བར་ཆེ་དེ། དེ་ཆེ། ད་ཁྱེད་རང་གཉིས་འཆམ་པོ་ཆགས་ད། དེ་འཆམ་པོ་ཆགས་ཟེར། ཨོ། ཚེ་རིང་ལོ་བརྒྱ། ཁོ་ཁྲེབ་ཏོ་ཁྲེབ་ཏོ་རེད་ཤག་བ་ཆོ་མི་འདུག་ཁོ་ཨེ་འདྲ་དང་པོ་ནས་ཨེ་འདྲ་གོ་ཡ་སྐྱ་ཡ་ཞོ་དུང་དཀར་འགྲོ་ཡ་དེ་ཅིག་འདུག་གོ། ཁོ་མོ་རེད་ཤག་མོ། ཁོ་མོ་རེད་ཤག་ཁོ་མོ་རེད་ཤག་ཨོ་ར་ལུག་ལྷས་རའི་ནང་བླུགས་ཚར་སྟེ་དེ། ཨ་ནི་ཨ་ཅེ། དེ་ཉིན་ར་ལུག་གཉིས་ཁྱེར་ནས་ཁོ་ན། འདི་ནོར་ཡ་མེད་ཀྱི་རྟགས་རེད། ཨ་ནི་འདི་འདུག་ཟེར་རེད། ཨོ། ཚེ་རིང་། ལ། རིན་པོ་ཆེ་དེ་མར་ཁྱེར་རོགས་འགྲིག་རེད། ད་ར་ལུག་ལྷས་རའི་ནང་བླུགས་ཚར་འདུག་དེ། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས་རློབས། འགྲོ་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐུ་ཚེ་རབ་བརྟན་ཅིང་ནམ་མཁའ་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་སོགས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ག་རེ། དེའི་མིང་ལ་བརྩེ་བ་མེད་པ་འཛིན་མྱུར་དུ་ཐོབ་པར་ཤོག་ད་དེ་རིང་ང་ཚོ་དེ་བྱང་ཐང་ལ་ཡང་ཡག་པོ་ཞེ་པོ་བྱུང་སོང་། ར་ལུག་ཚེ་ཐར་བཏང་ཡ་རག་ནི། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ནི་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་ཤོག་ཇག་ཆུ་དེ་དཔེ་ཡག་པོ་བྱུང་སོང་ཁོང་ཚོ་ལ། ཨོ་ཡ། ཇག་ཆུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཇག་ཆུ་དེ་པཱ་ལགས་ཉར་ཤོག་དེ་རྒྱལ་བ་རིན་པོ་ཆེ་ཇག་ཆུ་ཡིན་ཅུ། ད་ང་ཚོ་ད་གནམ་བབས་ཀྱི་འདུག་འདུག་སྙིང་རྗེ། ད་ཁོང་ཚོ་དེ་གནམ་གཤིས་ཚ་གྲང་ག་རེ་ཡིན་ན་དེ་འདྲའི་འགྲོ་བསྡད་ཀྱི་ར། ཚེ་རིང་ལོ་བརྒྱ། ཨའོ། ད་ཅིག་གཟིམ་ད། ག་རེ་གཟིམ་དགོས་རེད། ད་སུས་འཇུ་གི་རེད། ཨ་མ་འཇུ་རེད། སུས་འཇུ་གི་རེད། ད་ཨ་མ་མགྱོགས་པོ་འཇུས་དང་ར་ལུག་ཨ་མ་འཇུ་གི་མི་འདུག་མགྱོགས་པོ་འཇུས་དང་ར་ལུག་ཐོབ་ཀྱི་མི་འདུག་ཤེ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 ། ད་ཡང་སོག་པོ་སོག་པོ་དྲན་ངེས་འདྲ་བོ་བྱས་ད། ཨ་ཡོ། ཁོང་ཚོ་ཆུང་ཆུང་ཅིག་ལྟ་བ་སོང་། གཅིག་ཆུང་ཆུང་དེ། གཅིག་དེ་སིམ་ད། དེ་རིང་སྐྱེ་ག་ཟེར་ན། དེ་རིང་བྱས་ཚར་བས། དེ་རིང་ང་པའི་སྐྱེ་འགྱོ་རེད་དེ། གོ་ཡོ། ད་ཨ་མ་མགྱོགས་པོ་སིམ་ད། ང་ཚོ་ལོག་འགྲོ་གི་རེད། ང་ཚོ་འགྲོ་གི་རེད། ད་གཅིག་སིམ་ད། ད་ཚར་བ་གཉིས་ཚར་བ་ད། ཨོ་གཉིས་ཚར་རེད། ད་ཚར་རེད། ད་དེ་རིན་པོ་ཆེ་ཁྲིད་ཁྱེར་བ་རེད། དེ་ཕ་ཚི་ཁྱེར་བ་ཅན་རེད་རེད། རིན་པོ་ཆེ་གི་བྱས་ཅི་ཤི་ན། རིན་པོ་ཆེ་ཨ་མ་རེད་དེ། ཨ་མའི་གཅིག་པུ་རེད་གར་གྱི། ཨ་མ་གཅིག་དང་ངའི་གཅིག་རེད། ཨ་མ་གཉིས་དང་ངའི་གཅིག་རེད། མ་རེད། ཨ་ཅག་ཁ་ཆེ་འུ་ན་འདི་རྨོ་མོ་གཅིག་བཏང་སོང་གི། གཅིག་དང་། གཅིག་གཅིག་ཡིན་ནས། གཅིག་དེ་ནས་བཏང་། འདི་སུ་བཏང་རེད། ཨ་ནི་གཉིས་བཏང་ནས། ང་གཉིས་བཏང་ཡ་ར། གཅིག་ཨ་མ་དེ་བཏང་སོང་། གཅིག་ཨ་ནི་ནས། གཅིག་དེ་ནས་བཏང་ཡ། ད་གཅིག་ད་ལྟ་དེ་ཁྱེད་རྨོ་མོ་ཞིག་དང་མགོ་དཀར་པོ་ཞིག་ཨོ། ཁོང་། རྨོ་མོ་དེ་གཅིག་ར། ཨ་མ་གི་གཉིས་སུ་ཡོད། ཨོ་ད་དེ། ཨོ་ཐུགས་རྗེ་ཆེ་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པར་ཤོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཞིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསང་གསུམ་སྒྲོན་མེ་གསལ་རྟག་ཏུ་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་མ་བཞོས། ཨོ་སྙིང་རྗེ། ཁོ་ཚོ་འོ་མ་བཞོས། ཅི་ཅང་ང་དེ་པེ་ཤ་སྤྲད་ཀྱི་ར། ཆུང་ཆུང་དེ་ལ་ཁ་ས་3500་ལ་ས། ཆེ་བ་དེ་ལ། ཆེ་བ་དེ་ལ། 4000་ས་ས་གཅིག་དེར། 7500་རོ་ཞིག་འདུག་དེ། བཞི་ལྔ་དྲུག་བདུན། 7500། གཉིས། གསུམ། 4000་ད། ར། ཐུགས་རྗེ་ཆེ། ལགས་སོ། ཚེ་རིང་། ཨ་ནི་ངའི་ཁ་པར་ཨང་གྲངས་བཅུ་བཞག་ཞུ་བ་གཅིག་ད་ང་ལྕགས་སྡོང་སྟོང་པ་མེད་ཟེར་ད། ར་དེ་ཚོ་ཁ་ལག་ཆེད་དུ། སྟོང་པ་མེད་ཟེར་དེ་ར་དེ་ཁ་ལག་ཆེད་ད། ཅོ་ཆུང་ཆུང་ཟེར་ད་ལོ་མང་པོ་གསོས་འོ་ར། ད་ད་མང་པོ་བྱུང་མ་སོང་། བཀའ་དྲིན་ཆེ། ལགས་སོ། ད་འོ་ཅོ་ཅོ་ཁོང་ཚོ་དེ་ར་ལུག་ར་གི་འོ་མ་བཞོ་ཡར་འདུག་ཁོ་ཚོ་ངན་པ་ག་འདྲ་ལྟ་གི་འདུག་ཨ་ཅག་ར་འོ་མ་བཞོ་ཡར་བཞག་སྟེ། ལགས་སོ། ད་ང་ཚོ་དེ་བྱང་ཐང་སླེབས་ཤག་དེ། ད་ར་ལུག་ཚལ་ལ་བཏང་ཚར། ད་ཅོ་ཅོ་ཁོང་ཚོ་དེ་དགོང་དག་ར་གི་འོ་མ་བཞོ་ཡར་འདུག་ཟེར་ད་དེ། ཚང་མ་ཚུར་ལྟ་ཤག་ར་གི་འོ་མ་བཞོ་ཡར་འདུག་ཏོ་ལོ། ཏོ་ལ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 ོ་ཨ་མ་ལགས། ལགས། པཱ་ལགས། དེ་ཐང་གི་ར་གསུམ་ཡ། དེ་ཁ་ལག་ཆེད་དུ་ད་ས་རིན་པོ་ཆེ་སྟོང་པ་མེད་1500་ཅིག་ཐོད་པ་ཅིག་ཡོད་སོང་ལ། ཨོ་ད་ཅེ། ད་མང་པོ་བྱུང་མ་སོང་ཟེར་ར། ལགས་སོ་ཨ་ནི། ཨོ་ད་ཡིན་ན། སི་ད་ང་ཚོ་ཕར་ལོག་འགྲོ་ཡིན་པ། དངོས་གནས་ཁོ་བྱང་ཐང་སླེབས་སོང་། ས་ཆ་སྟོང་པ་ཞེ་པོ་ཅིག་ལ། ད་ང་ཚོ་རོགས་པ་མོ་ཊ་སྒུག་བསྡད་པ། ད་ཆུ་ཚོད་7་པ་ཟིན་འགྲོ་འདུག་7་དང་སྐར་མ་15། ཡོ་ད་ང་ཚོ་བྱང་ཐང་ར་ལུག་ཚལ་ལ་བཏང་བྱས་ཕར་ལོག་འགྲོ་གི་ཡོད་པ། དགོང་དག་ལམ་ཁ་དེ་འདྲ་རེད་ཤག་ད་དེ་ནས་བ་ད་ལྟ་ཆུ་ཚོད་1་འགྲོ་བར་ད། དེ་བ་ཉལ་ས་རག་གི་མི་འདུག་ཨོ་ད་ངས་དེ་ལ་བྱས་ནས་ཏག་ཏག་ཡིན་ཁོ། ས་ཕན་པ་ཞིག་འགྲོ་འདུག་ས། ཡ་ཅོ་དམ་ཆོས་ད་དེ། ད་དེ་རིང་བྱང་ཐང་སྐོར་སྐོར་སྐོར་ཨ་ཁུ་འབྲུག་པའི་ལུང་པ་ལ་ཕྱིན་རྗེས། དགོང་ཉལ་ས་རག་མ་སོང་ར། ཡི་གེ་ཉལ་ཁ་ཅན་བེད་འཁྱག་ཤི་ཚེ་ས་རེད། སྔོན་པོ་དེ་ག་རེ་ཟེར་བ། ཤི་དྲག་ལ་སོང་ཁྱེད་ཚོ། སྔོན་པོ་དེ་ག་རེ་ཟེར། ཉེ་ཆེ་ཁྱི་ཡོད་ལ་ཟེར་ཁྱི་མེད་ལ་ཟེར་ཤི་དྲག་ལ་སོང་མ་ལ་ཟེར། ད་ང་ཚོ་མ་དེ་ནས་མ་སླེབས་ཤིག་དེ་ད། ཅོ་དེ་ས་ཆ་མིང་ག་རེ་ཟེར། དེ་ལ། པར་ག་རེ། དེ་སྤུ་ཀ། སྤུ་ཀ། སྤུ་ཀ་ཡོད་དེ་ལ་ད་མགྲོན་ཁང་ཞིག་ལ་ཞིག་དེ་མ་ལེན་པ། ད་ཟིང་ད་ངེད་ཀྱི་བྱང་ཐང་ཡི་གེ་ཕོ་འགྲོ་དུས་ཙམ་པ་འབྲོག་པའི་ཟེར་ལ། དགོང་དག་གུར་ནང་ཉལ་ན་ཡོད་ཡོད་གྲང་མོ་འདུག་ཁོ་ཚོ་ཉེས་ཆད་རག་མ་ལ་ཟ། ང་ཚོ་ཉེས་ཆད་ཁེལ་མ་རག་རིན་པོ་ཆེ་སེམས་ཅན་མི་ཤེས། ད་མ་རང་ཅག་ལེན་པ་ད་ཡག་པོ་ཞུ་ད་དགོང་དག་དེ་ཆུ་ཚོད་9་པ་ཟིན་འགྲོ་འདུག་ར། ད་ང་ཚོ་དོ་དགོང་རིན་པོ་ཆེ་གྲོ་ཆག་ཐུག་པ་ཕུལ་ཚར་ཡིན་པ། ད་ང་ཚོ་དེ་དོ་དགོང་མེ་གི་ཟ་ཡིན། མེ་གི་ཞིམ་མདོག་ཁ་པོ་དེ་ཤི། ཨ་ཡ། ད་དེ་ཚོང་ཁང་གི་སྦྱིན་བདག་ཁོ་རང་ནང་ལ་ལོག་ཨ་ནི་དེ་ཚོང་ཁང་དང་ཐབ་ཚང་དང་ཚང་མ་ང་ཚོ་རྩིས་སྤྲད་འགྲོ་ཟེར། ང་ཚོ་དེ་ནས་ག་རེ་ཟ་དགོས་ན་ཟ། ག་རེ་ག་རེ་བྱེད་དགོས་ན་ཚང་མ་བྱེད་ལ། སང་ཉིན་བིལ་སྤྲད་འགྲིག་རེད་ཟེར། སང་ཉིན་པཱ་ལགས་ཀྱིས་བིལ་ཕབ་དགོས་ཟེར། དོ་དགོང་ག་རེ་ཟ་ནས་ཟ་ལ། ཡ། འགྲོ་ཚར་ཞིག་ད་དུང་ག་རེ་བྱེད་ན་བྱེད། སང་ཉིན་བིལ་ཕབ་དགོས་ལ།